ཨ་ནི་ཐོག་མར་གྱི་ཆ་ལ། ཨ་ནི་བླ་མ་རྡོ་རྗེ་གིས་ཨ་ནི་བི་ཌིའོ་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་། དེ་རིང་ད་རྣམ་པ་ཚོ་ལ་ཨ་ནི་ནི་དེ་བི་ཌིའོ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་། དངོས་གནས་དྲང་གནས་ཀྱི་ད་མི་ཚེ་ལ་ང་རང་ཚོ་མི་ཚེ་ནང་ལ་ཧ་ཅང་གི་ཤུགས་ཆེན་པོ་འབྲེལ་བ་ཡོད་སྐྱོར་གྱི་ད་དེ་འདྲའི་གི་འོ་ད་བི་ཌིའོ་ཅིག་རྣམ་པ་ཚོ་ལ་དེ་རིང་ཕུལ་དུ་ཡོད། དེ་དཔེ་ཛ་དྲག་གི་ཐོག་ནས། འོ་ད་དེ་ཧ་ཅང་གི་ད་དེ་དཔེ་ཁོ་རང་དམིགས་བསལ་གྱི་ཛ་དྲག་འདྲ་བོ་ཆགས་བསྡད་ཀྱི་འདུག་ཅི་བྱས་ནས་ད་ངོ་མ་ལ་དེ་ཐོག་ལ་ད་དེ་འདྲའི་དང་དེ་དང་དེ་དང་འབྲེལ་བ་ཡོད་སྐྱོར་གྱི་མང་པོ་ཅིག་དེ་འདྲ་ཅིག་བྱུང་ཚར་རེད། མི་དེ་ང་རང་ཚོ་དེ་ནང་ལོགས་ལ་ད་འདི་ང་རང་གི་མཐོང་ངོ་མའི་ཐོག་ལ་དེ་འདྲ་མང་པོ་ཅིག་བྱུང་ཚར་རེད། ད་དེ་རིང་བྱས་པ་ཡིན་ན་ད་རྣམ་པ་ཚོ་ལ་ད་དེ་གས་ནས་དཔང་རྟགས་འདྲ་བོ་ལ་ན་རྣམ་པ་ཚོ་ལ་ཕུལ་ཡ་ཡོད། ཨ་ནི་རྣམ་པ་ཚོ་ལ་དེ་རྣམ་པ་ཚོ་གིས་ད་དངོས་གནས་རང་ནས་ཡག་པོ་ཨ་ནི་གསན་རོགས་ཞེས་ཞུ་ཡ་ཡིན་རོ། ད་གཙོ་བོ་གཙོ་བོ་དེ་ཨ་ནི་ག་རེ་ཡིན་ལབ་འོང་དུས་རྣམ་པ་ཚོ་ལ་ཞུ་ཡ་དེ་དེ་རེད་ད། ད་ང་ཚོ་དུས་རྒྱུན་ག་དུས་ཡིན་ན་ད་ང་རང་ཚོ་ད་ཨ་ནི་ཟ་ཁང་དང་ང་རང་ཚོ་ད་ཚོང་ཁང་དང་ད་ཁྲོམ་དང་ག་བ་ལ་ང་རང་ཚོ་ཅིག་ཕེབས་ཀྱི་ཡོད་རེད་ད། སོང་ཙང་། ད་ང་རང་ཚོ་གི་ག་རེ་ཡིན་ན། ནང་གི་ཁ་ལག་ལས་ཕྱི་ཁ་ལག་གལ་ཆེ་བ། ཕྱི་ཁ་ལག་ལས་བཟོ་གྲྭའི་ཁ་ལག་དེ་གལ་ཆེ་བ་བརྩིས་ནས། ད་ནང་གི་ཁ་ལག་ད་དེང་སང་དཔེ་མ་ཟ་མཁན་མང་རུ་མང་རུ། ཕྱི་ཁ་ལག་ལ་དགའ་བོ་བྱེད་ཐུབ་མཁན། དཔེར་ན། ད་ཕྱི་ག་རེ་ཡོད་རེད། ད་ང་རང་ཚོ་གི་བཟོ་གྲྭ་ནང་ལ་བཟོ་ཚར་སྐྱོར་གི། ད་ཆུ་ཀོག་ལབ་ན་མི་འདུག་ད་ང་རང་ཚོ་གི་ད་དཔེ་ཁོ་རང་ད་ཇུས་ལ་ད་འདྲ་མི་འདྲ་ཞིག་མཐོང་ཡོང་གི་འདུག་འོ་ད་དེང་སང་ང་རང་ཚོ་དེ་འདྲའི་ཐོག་ལ་དགའ་བོ་བྱེད་བསྡད་མཁན་དང་། ད་འཕྲུལ་ཆས་རང་གིས་བཟོ་མཁན་གྱི་ད་རྫས་དེ་ཚོ་ལ་ང་ཚོ་དགའ་བོ་བྱེད་བསྡད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད་ད། མང་རུ་མང་རུ་འགྲོ་འོང་དུས། ད་སོ་སོ་གིས་ད་ལག་པ་ནས་ད་བཟོ་ཐུབ་ཡ། ད་དེང་སང་དེང་བཟོ་མཁན་ད་རང་རང་སོ་སོ་ལག་པ་ནས་བཟོ་ནས་ཟ་མཁན་དེ་ད་ཕལ་ཆེར་བརྒྱ་ཆ་ཐོག་ལ་བལྟ་བ་ཡིན་ན་ཉུང་རུ་ཉུང་རུ་འགྲོ་གི་རེད། དེང་སང་དུས་ཚོད་དེ་ལ་ད་དཔེ་བརྒྱ་ཆ་འདྲ་བོ་བྱས་པ་ན་ད་ཕལ་ཆེར་བརྒྱ་ཆ་40་འདྲ་བོ་ཅིག་དངོས་གནས་བཟོ་ནས་ཅིག་ཟ་མཁན་འདྲ་བོ་ཅིག་ཡོད་པ་ཡིན་ན། ད་ང་རང་འདྲ་བོ་ན་ཏོག་ཙམ་དོགས་པ་འདྲ་བོ་ཟ་གི་འདུག་ག་རེ་ཟེར་ན་ཕྱོགས་གཅིག་ནས་ག་རེ་རེད་ཟེར་ན། ད་ང་རང་ཚོ་གི་ད་ཕྱག་ལས་དང་དེ་འདྲའི་རྐྱེན་པས་མང་ཆེ་ཕྱི་ལ་བསྡད་རོ། ད་ཕྱི་ལ་ཡོད་པ་སོང་ཙང་། ད་ག་རང་གི་ད་ཕྱིའི་འགྲམ་གྱི་ཁ་ལག་དེ་ད་ཟ་ཁང་གི་ཁ་ལག་ལབ་ཡ་དང་། ད་ཚོང་ཁང་གི་ཁ་ལག་ལབ་ཡ་དང་། ད་དེ་འདྲའི་མང་པོ་ཆོད་བསྡད་ཀྱི་རེད་ད། ད་ངས་དེ་རིང་གི་དེ་བི་ཌིའོ་དེ་ག་རེ་གཙོ་བོ་འཕྲོད་བསྟེན་རང་གི་ཐོག་ནས་གཙོ་བོ་ཞུ་དེ་འདི་ཛ་དྲག་གི་ཐོག་ནས་ཞུ་དེ་རོ། སོང་ཙང་ད་ངེད་ཅག་རང་ག་རེ་འདྲ་བོ་ཅིག་བྱུང་ཤག་ལབ་པ་ཡིན་ན། ད་དེ་འདྲའི་གི་ང་རང་ཚོ་གི་ཨ་ནི་ད་ཟ་ཁང་དང་ད་དེ་འདྲ་ཅིག་ད་དེ་ནི་སྐད་ཆ་དེ་འདྲ་ཅིག་བྱུང་འདུག་བ། ཨ་ནི་ད་ང་རང་ཚོ་དེང་སང་ད་འཕྲུལ་ཆས་ནང་ལ་ཐོན་བཞག་རྒྱུ་གི་ད་ནི་ཇུས་མང་པོ་ཞིག་བཏུང་བཞག་ད་ཇུས་དེ་ལ་བཏུང་བ་དེ་ལ་དེ་ནས་ག་རེ་བྱུང་བཞག་ལབ་ན། ད་དངོས་གནས་དྲང་གནས་ཀྱི་ད་མི་སྲོག་ལ་དེ་ནས་ཉེན་ཁ་དེ་འདྲ་བྱུང་བཞག་ཇུས་དེ་འདྲ་གི་ད་ཇུས་ཁ་ཅིག་ནང་ལ་ད་དེ་ནས་ཀྱི་རྫས་དེ་དཔེ་ཁོ་རང་ཁྱད་མཚར་དེ་འདྲ་ད་ཁོ་རང་ཇུས་ལ་བབས་པའི་རྫས་དེ་ཏག་ཏག་མ་བསྡད་པ་བྱས་ནས། འོ་ད་དེ་འདྲ་གི་ཨ་ནི་རྫས་དེ་འདྲ་འཁྲུགས་ནས་དེ་འདྲ་ཅིག་བླུགས་དེ་འདྲ་ཅིག་བྱུང་ཡོད་ས་རེད། དེ་ལ་དེ་ནས་ག་རེ་བྱུང་ཟེར་ན། ད་ང་དེ་ནས་ང་རང་ཚོ་གི་ཡ་ནི་ད་མི་གི་ཡ་ནི་ད་སྲོག་ལ་ཡ་ནི་ཉེན་ཁ་དེ་ནས་བྱུང་ཡ་གི་གནས་ཚུལ་འདྲ་ཞིག་བྱུང་ཤག་སོང་ཙང་། གཅིག་དེ་རེད། གནས་ཚུལ་འདྲ་བོ་ཅིག་ཏོག་ཙམ་བྱུང་འདུག་རོ། སོང་ཙང་དེ་རྣམ་པ་ཚོ་ལ་ད་ཞུ་ཡ་དེ་གཙོ་བོ་དེ་ག་རེ་ཡིན་ལབ་པ་ན། ད་ང་རང་ཚོ་རྣམ་པ་ཚོ་འདི་ཞུ་དུས་འགྲོ་ད། ད་དེང་སང་དུས་ཚོད་འདི་ལ་ག་རེ་ཐོན་ཤག་ལབ་ན། ད་ཡང་ཨ་ནི་ད་རྫས་ནང་ནས་ད་ང་རང་ཚོ་གི་ཡང་ནམ་རྒྱུན་ཇུས་ཆུ་རྫས་ནང་ལོགས་ནས་ཧེལ་ལབ་ཡ་ཅིག་རེད། ནམ་རྒྱུན་ང་རང་ཚོ་གི་ད་ཡ་ནི་ལྕགས་ཀྱི་དེ་དམར་པོ་ཅིག་འདུག་འོ་ཡོད་སྐྱོར་གྱི་ད་དེ་འདྲ་གི་མིང་ལ་ཧེལ་ལབ་ཡ་ཡོད་རེད་ཅེས་དང་། ད་འདི་ན་བཏོན་བཞག་པ་ཡིན་ན་ཁོ་རང་ཀམ་པ་ནི་ལ་མ་དགོས་འགྲོ་བ་ཅིག་ཨ་ནི་དེ་འདྲ་ཆགས་བསྡད་ཀྱི་འདུག་སོང་ཙང་དེ་བསྟན་ཡ་ཅིག་བསྟན་ཡང་ཁོ་རང་ད་ཀམ་པ་ནི་ཁ་ཅིག་གིས་ད་དངོས་གནས་དྲང་གནས་ཡག་པོ་དེ་ནས་བཟོ་དགོས་ཟེར་རེད། ད་ཁ་ཅིག་གིས་དེ་ནས་ཀྱི་ད་རྫས་ད་རྫུན་མ་འདྲ་མང་པོ་ད་ཐོན་ཡོང་དུས། འོ་ད་མི་སྲོག་ལ་དེ་ནས་ཉེན་ཁ་བྱེད་ཡ་དེ་ནས་ཅིག་གནས་ཚུལ་ཅིག་བྱུང་ཤག་རོ། སོང་ཙང་། དེ་རྣམ་པ་ཚོ་ལ་ད་གཟབ་གཟབ་བྱེད་དགོས་ཡ་དེ་གཙོ་བོ་ག་རེ་འདུག་ལབ་པ་ཡིན་ན། ད་ང་རང་ཚོ་དུས་རྒྱུན་ག་བ་ལ་ཅིག་ཕེབས་ཀྱི་ཡོད་པ་ཡིན་ན་འདྲ། འོ་ད་འདི་གི་ནི་ཕྱི་གི་རྫས་ལ་ཞེ་དྲག་ཅིག་དགའ་བོ་མ་བྱས་ན་ཡག་པོ་འདུག་ཞུ་ཡ་ཡིན་གཙོ་བོ་གཙོ་རོ། སོང་ཙང་ད་ཧེལ་གྱི་རང་གི་ཐོག་ལ་ད་འདི་འདྲ་གི་གནས་ཚུལ་རོ་ཅིག་བྱུང་ཤག་གནས་ཚུལ་ག་རེ་ག་རེ་བྱུང་ཤག་རྣམ་པ་ཚོ་གི་གནས་ཚུལ་ཁོ་རང་ནས་ཉན་བཞག་ན་ཡག་པ་རེད་དྲན་གྱི་འདུག་རོ། ངས་ཁ་ནས་བཤད་པ་སོང་ཙང་རྣམ་པ་ཚོ་ལ་ནི་ཡིད་ཆེས་ལས་ཚོད་དོ། ཚོང་རའི་སྡེ་ཚན་གྱི་ཚོགས་གཞོན་ཚོས་རྒྱུན་ལས་དང་མི་མང་ཚང་མར་ང་བཀའ་ཞུ་ཡ་ཡིན། ད་ལྟ་ད་ང་ཚོ་གི་ཨ་ནི་ས་གནས་གཞུང་གི་དེ་བཀོད་ཁྱབ་ཞིག་སླེབས་འདུག་ཨ་ནི་ཨེ་ནར་ཇི་ཌྲིང་ཀི་ང་ཚོ་ད་མང་པོ་ཡོད་རེད། ཨེ་ནར་ཇི་ཌྲིང་ཀི་དེ་ཁ་ཤས་ཨེ་ནར་ཇི་དེང་སང་ཕོ་གསར་མོ་གསར་དེ་ཚོ་ཨེ་ནར་ཇི་ཌྲིང་ཀི་ཞུ་གཏོང་གི་འདུག་འོ་འདི་ནས་ཨེ་ནར་ཇི་ཌྲིང་ཀི་ལ་ཧེལ་ལབ་ཡ་ཞིག་འདུག་འོ་འདི་ཡག་པོ་ཡོད་ས་མ་རེད། ཁུངས་དག་པའི་ཁོ་རང་ཚོ་གི་ཅེག་བྱས་ནས་ཨ་ནི་མི་གྲོངས་པའི་གི་གནས་ཚུལ་དང་དེ་བས་ཞུ་སྡུག་ཅག་ ཡོད་ས་རེད། ཨ་ནི་ང་རང་ཚོ་མི་མང་ཚང་མ་ཨ་ནི་གཟིགས་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ཨེ་ནར་ཇི་ཌྲིང་ཀི་ད་ལྟ་ཧེལ་ལབ་ཡ་དང་སི་ཊིང་ལབ་ཡ་དེ་འདྲ་ཡོད་རེད་བ། ད་ཧེལ་ལབ་ཡ་དེ་བཏུང་ན་ཡག་པོ་ཡོད་ས་མ་རེད། བཏུང་ཆོག་གི་ཡོད་ས་མ་རེད། བཙོང་ཆོག་གི་ཡོད་ས་མ་རེད། ང་རང་ཚོ་བོད་མི་ཚང་མ་སོ་སོ་དགའ་བོ་ཉེ་ས་ཚང་མ་ལ་འདི་བཏང་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་མི་གཅིག་གཉིས་གྲོངས་པའི་གི་གནས་ཚུལ་ཡོད་འདུག་འོ་དེ། མཁྱེན་སོང་རྣམ་པ་ཚོ། བརྩེ་བ་སེ་ཀན་དཔང་རྟགས་འདི་རེད་ད། ད་དེ་འདྲ་བྱུང་བའི་དེ་གནས་ཚུལ་དེ་འདྲ་ཞིག་བྱུང་ཡོད་རེད་ད། སོང་ཙང་། ད་དེ་གཙོ་བོ་རྣམ་པ་ཚོ་ལ་ག་རེ་ཞུ་དགོས་འདུག་ཟེར་ན། ད་དེ་འདྲའི་གི་ཐོག་ནས་ད་ང་རང་ཚོ་སྤུན་ཀྱག་འདྲ་བོ་དེ་འདྲ་བོ་ཡོད་པ་ཡིན་ན། ཁོང་ཚོ་ལ་དེ་བི་ཌིའོ་དེ་ཁོང་རྣམ་པ་ཚོ་ག་ཚོད་ཀྱི་ནང་ནས་ཕུལ་རོགས་བྱེད་ཞུ་ཡིན་རོ། ཨ་ནི། ཕྱི་དང་ནང་གི་ནང་ནས་ང་རང་ཚོ་ནང་གི་ཁ་ལག་དེ་ལ་ཤུགས་ཆེ་ན་དགའ་བོ་བཟོ་ན་ཡག་པོ་འདུག་ད་དེང་སང་དུས་ཚོད་ཇུས་དང་དེ་མོ་སི་ཊར་ར་ཡ་དང་མང་པོ་ཞིག་ཐོན་ཡོང་གི་འདུག་ད་དེ་ཚོ་གི་ཕོ་བ་ལ་ཞུགས་ནས་དེ་ཕོ་མོ་སི་ཊར་གི་ད་མོ་སི་ཊར་ར་ཡ་རྫས་དང་ད་དེ་ཇུས་དང་ཞེད་སྣང་ཚ་བོ་ཅིག་ཆགས་བསྡད་ཡོད་རེད་ད། ད་དེ་ག་རེ་ཟེར་ན་ལས་ཀ་ཤུགས་ཆེན་པོ་བྱེད་མཁན་དང་ད་དེ་འདྲ་བྱེད་མཁན་མ་གཏོགས་མཆོད་ཆོག་གི་ཡོད་ས་མ་རེད། ག་རེ་ཟེར་ན་དེ་ཁ་ཐུག་ཁོ་རང་ང་རང་ཚོ་གི་གཟུགས་པོ་དེ་ནི་གཟུགས་པོ་ལ་བེད་ཁོ་རང་གཟུགས་པོ་ཉོབ་ཏོ་རོ་ཆགས་དོན་བཏུང་བ་བྱས་ན་རང་གཟུགས་པོ་ཁོ་རང་ཕུང་རེ་རེ་རོ་བཟོ་བཞག་གི་འདུག་ག་སོང་ཙང་། དེ་ནས་ཨེ་ནར་ཇི་ཤུགས་ཆེན་པོ་ཡོད་རེད་ད། སོང་ཙང་། ད་ང་རང་ཚོ་གི་ལས་ཀ་དང་དེ་འདྲ་ཅིག་སྟབས་ཆེན་པོ་དེ་འདྲ་ཅིག་བྱེད་མེད་པ་ཡིན་ན། གཟུགས་པོ་ལ་ཁ་ཐུག་གནོད་པ་སྐྱེལ་གྱི་རེད། སོང་ཙང་རྣམ་པ་ཚོ་གི་ཐུགས་རྗེ་གཟིགས་ནས་རོ་ག་ཚོད་ཉན་ན་ཡང་། སོ་སོའི་ལག་པ་ནས་ཞལ་ལག་བཟོ་ཐུབ་ནས་མཆོད་ཐུབ་ན་དཔེ་ཡག་པོ་ཡོད་རེད། ཕྱི་ལོགས་ཀྱི་ཨ་ནི་ད་ཆུ་འདྲ་བོ་ཡིན་ཇུས་འདྲ་བོ་ཡིན་ན་འདྲ་ག་རེ་ཡིན་ན་འདྲ། དེ་ཚོ་ལ་གཟབ་གཟབ་གནང་ནས། རྣམ་པ་ཚོ་ལ་གནས་ཚུལ་དེ་གོ་སོང་ཨ་གཙང་མ་གཙང་རྐྱང་། དཔང་རྟགས་ཅིག་རྣམ་པ་ཚོ་ལ་ངས་ཕུལ་བཞག་ཡོད་རེད་རོ། ད་འདི་དང་འདི་བྱ་བ་ལ་བརྟེན་བཞག་པ་ཡིན་ན་ག་རེ་འདུག་ལབ་པ་ན། ཀམ་པ་ནི་དེ་ཚོ་ལ་མ་གུ་བ་རོ་ཆགས་བསྡད་ཀྱི་ཡོད་རེད། ད་ཁ་ཅིག་གིས་དངོས་གནས་དཀའ་ལས་བརྒྱབ་ནས་ཉིན་མཚན་རྟག་ཏུ་དཀའ་ལས་བརྒྱབ་ནས་བཟོས་བསྡད་ཡོད་རེད། སོང་ཙང་དེ་ཚོ་ལ་གནོད་འགྲོ་མཁན་ཅིག་ཆགས་ཀྱི་འདུག་དེ་བྱས་ནས་ངས་ད་ལྟའི་གི་ཁོ་རང་གི་དེ་ཁོ་རང་གི་པར་ཅིག་དང་དེ་འདྲ་ངས་འདི་ནང་ལ་བཞག་མེད། མ་བཞག་གི་རྒྱུ་མཚན་དེ་འདི་རེད། ཁོ་ཚོ་ལ་ལྟོས་ལ་བསམ་བློ་བཏང་དགོས་རེད་བ། ད་བྱེད་མཁན་ཅིག་དངོས་གནས་ཡག་པོ་བྱས་ནས་བྱེད་ཀྱི་ཡོད་རེད། ད་མ་བྱེད་མཁན་ཁ་ཅིག་གིས་ད་གཅིག་གཉིས་ཀྱིས་ད་དེ་འདྲ་ཁྱད་མཚར་རོ་བཟོ། རྫུན་མ་རོ་བཟོ། དེ་སྤྱི་ཚོགས་ལ་གནོད། ད་དེ་འདྲ་བྱས་ནས་ང་རང་ཚོ་དེ་འདྲ་བྱས་ནས་ད་ང་རང་ཚོ་སྲོག་ལ་དེ་འདྲ་ཉེན་ཁ་དེ་འདྲ་འབྱུང་གི་ཡོད་རེད། སོང་ཙང་འདི་བི་ཌིའོ་བརྒྱུད་ནས་གཙོ་བོ་ཞུ་ཡ་ག་རེ་ཡིན་ན་ད་ག་རེ་ཅིག་མཆོད་ཀྱི་ཡོད་པ་ན་ཞལ་ལག་ག་རེ་ཅིག་མཆོད་ཀྱི་ཡོད་པ་ན་བསམ་བློ་བཏང་ནས་མཆོད་རོགས་བྱེད་ཞུ་ཡ་རོ། སོ་སོ་གཟུགས་པོ་ལ་བསམ་བློ་བཏང་ནས་འདི་བི་ཌིའོ་དེ་ག་ཚོད་ཉན་ན་ཡང་ང་རང་ཚོ་གི་མི་རིགས་ནང་ལོགས་ཆ་ཚང་ལ་ཁྱབ་ཐུབ་པ་ཅིག་གནང་རོགས་ཞུ་ཡ། སོང་ཙང་དེང་སང་ད་འཇོན་འཇོན་དེ་ཚོ་ལ་ན་མི་འདུག་སུ་ལ་ན་མི་འདུག་ཕྱི་ལོགས་ལ་དེ་ག་མང་ཆེ་གི་ག་རེ་ཟེར་ད་དེ་འདྲའི་གང་བྱུང་མང་བྱུང་དེ་འདྲ་མཆོད་བསྡད་ཀྱི་འདུག་དེ་ལ་དེ་ནས་ང་རང་ཚོ་འཕྲོད་བསྟེན་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་ལ་ཞུ་ཡ་ཅིག་དེ་ཡིན། སོང་ཙང་དེ་རིང་གི་ཆ་ལ། སོང་ཙང་དེ་དང་དེ་བཞིན་དུ་རྣམ་པ་ཚོ་ལ་ག་རེ་གི་དཀའ་ངལ་ག་རེ་རེ་བྱུང་བ་ཡིན་ན། ང་རང་གི་ཐོག་ནས་ག་ཚོད་ངས་ནས་ཅིག་ཞབས་ཕྱི་ཞུ་ཡ་གི་ཐབས་ཤེས་འདྲ་བོ་བཏང་གི་ཡོད། ང་རང་ཚོ་མི་ཚེ་གཅིག་མ་གཏོགས་ཡོད་མ་རེད། དེ་རྗེས་མ་ང་རང་ཚོ་སྐྱེ་བ་ལེན་གྱི་ཡོད་མེད་ལབ་ཡ་དེ། དཀའ་ལས་ཁག་པོ་རེད། སྐྱེ་བ་ལེན་ན་མི་སྐྱེ་བ་ལེན་མ་ལེན་ལབ་ཡ་དེ་ང་རང་ཚོ་དཀའ་ལས་ཁག་པོ་རེད་རེད་བ། སོང་ཙང་། ཡང་མི་ལུས་གཅིག་ཏུ་ང་རང་ཚོ་འདི་འཇིག་རྟེན་འདིའི་ནང་ལ་ཡང་འཛུལ་མེད་ཀྱི་དུས་ཚོད་ཐུག་ཡ་དང་དུས་ཚོད་རག་གི་ཡོད་མེད་ལབ་ཡ་དེ་དཀའ་ལས་ཁག་པོ་རེད། སོང་ཙང་། མི་ལུས་གཅིག་ཡོད་པའི་དུས་ཚོད་དེ་ལ་ཕར་ཚུར་གཅིག་ལ་ཕན་ན་དེ་ནས་ངས་ཕན་སེམས་ཀུན་ནས་བླངས་ནས་བི་ཌིའོ་དེ་བཟོ་བསྡད་ཡོད། ཡང་སུ་དང་སུ་གཅིག་ལ་འདི་བི་ཌིའོ་དེ་མ་འགྲིག་པ་བྱུང་སོང་བ་ན། དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས་ཞུ་ཡིན་རོ། ཕན་སེམས་ཀུན་ནས་བླངས་ནས་བཟོ་བསྡད་ཡོད་ཞུ་ཡིན། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཆ་ཚང་ནས་དུས་ཚོད་དེ་ཡག་པོ་ཡོང་བའི་སྨོན་ལམ་ཡོད།